ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནུབ་ཕྱོགས་མངའ་ཁུལ་གྱི་ནང་ལ་མཛད་འཕྲིན་ཁག་བསྒྲུབས་པའི་རྗེས་སུ་ཁེ་ན་ཌ་ཡུལ་གྱི་ནང་ལ་ཞི་བདེའི་ལྷན་ཚོགས་ཀྱི་ཐོག་ལ་གཙོ་བཞུགས་གནང་བ་སོགས་ཀྱི་གནས་ཚུལ་རྒྱས་པ་ཞིག་འདི་གའི་ལས་བྱེད་པད་མ་རྡོ་རྗེ་ལགས་ནས་ས་གནས་ནས་བཏང་པའི་གནས་ཚུལ་ཞིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཁྲུ་ཁྲུ་གཉིས་ལ་ཕན་ཚུན་བརྩེ་བ་དང་བཟོད་བསྲན་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་གཟབ་རྒྱས་གནང་ཞིང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་མང་པོ་ཞིག་གིས་འཛམ་གླིང་ཞི་བདེ་ཡོང་ཐབས་ཀྱི་བགྲོ་གླེང་སྦྱང་བཤད་གནང་བ་རེད། ༸གོང་ས་མཆོག་གཟའ་སྤེན་པའི་ཉིན་གྲོང་ཁྱེར་ཝན་ཁོ་ཝར་ལ་ཞབས་སོར་བདེ་བར་འཁོད་དེ། གཟའ་ཉི་མའི་ཉིན་ཁ་ན་ཌ་གི་ནང་དུ་བདུན་ཕྲག་གཅིག་རིང་གི་མཛད་འཕྲིན་གྱི་འགོ་ཚུགས་ཡོད་པ་དང་། མཛད་འཆར་གྱི་ཉིན་དང་པོར་ཧྥེ་ཚར་ཞིབ་འཇུག་ཁང་གི་འགན་འཛིན་གྱིས། གཟེངས་རྟགས་དེ་ནི་འདས་པའི་ལོ་50་ལྷག་རིང་གི་མཛད་རྗེས་ལ་བརྟེན་ནས་༸གོང་ས་མཆོག་དང་ཆོས་དཔོན་ཁྲུ་ཁྲུ་གཉིས་ལ་ཕུལ་བའི་གསལ་བསྒྲགས་གནང་ཡོད། You have shown us that we all can love one another. ཁྱེད་གཉིས་ཀྱིས་ང་ཚོས་ཕན་ཚུན་ལ་བརྩེ་བ་བྱེད་ཐུབ་པ་བསྟན་ཡོད། དོན་དངོས་སུ་ང་ཚོས་དེ་ལྟར་བྱེད་དགོས། ད་རུང་ཕན་ཚུན་ལ་བཟོད་བསྲན་བྱེད་དགོས་པའི་བསླབ་བྱ་བརྒྱབ་ཡོད། ང་ཚོས་ངེས་པར་དུ་དེ་ལྟར་བྱེད་དགོས། ཧྥེ་ཚར་འགན་འཛིན་ལྷན་ཚོགས་དང་འཛམ་གླིང་ཧྲིལ་བོའི་ཚབ་བྱས་ནས་ཧྥེ་ཚར་བརྩེ་བ་དང་བཟོད་བསྲན་གྱི་གཟེངས་རྟགས་ནི་༸གོང་ས་ཏཱ་ལའི་བླ་མ་མཆོག་དང་ཆོས་དཔོན་ཌེ་སི་མོན་ཁྲུ་ཁྲུ་གཉིས་ལ་ཕུལ་བ་ཡིན་ཞེས་གསུངས་ཡོད། Holiness the Dalai Lama and Archbishop Emeritus Desmond Tutu. བྷི་རི་ཊི་ཤི་ཁོ་ལོམ་པི་ཡ་སི་རོ་ཧོ་ཏ་ཆེན་མོ་ནང་དུ་ཚོགས་པའི་ཞི་བདེའི་འདུ་ཚོགས་འདི་ནི་ཏཱ་ལའི་བླ་མའི་ཞི་བདེ་དང་ཤེས་རིག་སློབ་གསོ་ལྟེ་གནས་ཀྱིས་གོ་སྒྲིག་བྱས་པ་ཡིན་ལ། ལྟེ་གནས་དེ་གི་འགན་འཛིན་ཝིག་ཊར་ཆན་གྱིས་ཆོས་དཔོན་ཁྲུ་ཁྲུ་ནི་བདེ་ཐང་གི་དབང་གིས་ད་ལོར་ཕེབས་མ་ཐུབ་པའི་གནས་ཚུལ་འགྲེལ་བརྗོད་གནང་བ་དང་། ཡིན་ན་ཡང་ཁོང་གི་བུད་མེད་ཕ་ཚབ་བྱས་ཏེ་ཞི་བདེའི་ཚོགས་འདུ་འདི་ལ་མཉམ་ཞུགས་གནང་ཡོད་ཅེས་གསུངས་ཡོད། ཁ་ན་ཌའི་སྤྱི་ཁྱབ་སྲིད་སྐྱོང་གིས་དམིགས་བསལ་གྱི་བརྙན་འཕྲིན་འཁོར་ཐག་ཅིག་བཟོས་ཏེ། ཞི་བདེའི་འདུ་ཚོགས་འདི་ལ་བཀྲ་ཤིས་བདེ་ལེགས་ཀྱི་རྟེན་འབྲེལ་དང་རེ་སྐུལ་ཞུས་ཡོད། གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་གྲུབ་རྗེས་ཐོག་མར་ཞི་བདེའི་ཐད་ལ་བགྲོ་གླེང་སྦྱང་བཤད་གནང་བ་དང་། དེ་ཡང་ཞི་བདེའི་དོན་སྤྱི་དང་མི་སྒེར་བའི་ཞི་བདེ་དང་འཛམ་གླིང་ཞི་བདེའི་འབྲེལ་ལམ། ཞི་བདེའི་ཆེད་དུ་སྤྱོད་ལམ་ག་འདྲ་ཞིག་འཛིན་དགོས་པ་བཅས་ནི་བརྗོད་གཞི་གཙོ་བོ་ཆགས་ཡོད། གཟའ་ཉི་མའི་ཉིན་གྱི་ཕྱི་དྲོར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་མང་པོ་ཞིག་དང་ལྷན་དུ་ཞི་བདེ་དང་བྱམས་སྙིང་རྗེའི་ཐད་ལ་བགྲོ་གླེང་གནང་ཡོད། ༸གོང་ས་མཆོག་གིས་འགྲོ་བ་རིགས་དྲུག་གི་རྒྱུད་དུ་བྱམས་བརྩེའི་ས་བོན་ཡོད་པ་དང་མི་དང་མིའི་བར་དུ་ཁྱད་པར་ཆེན་པོ་མེད་ཅེས་གསུངས་ཡོད། The fundamental level. གཞི་རྩའི་ཆ་ནས་བཤད་ན་ངས་ནི་མི་སྒེར་བ་ཞིག་ཡིན། རིམ་པ་གཉིས་པའི་སྟེང་བཤད་ན་ངས་ནི་བོད་པ་ཞིག་དང་ནང་པ་ཞིག་ཡིན། རིམ་པ་གསུམ་པའི་ཐད་བཤད་ན་ང་ནི་ཏཱ་ལའི་བླ་མ་ཡིན་ལ། མི་ཁ་ཤས་ཀྱིས་གདོན་འདྲེ་རེ་ཡང་འབོད་བཞིན་པ་རེད་ཅེས་གསུངས་ཡོད། སྦ་ནི་ཐེ་ལར་ནི་ཞི་བདེའི་སྦྱང་བཤད་ལ་ཉན་དུ་ཡོང་མཁན་གྱི་ཨ་རི་བ་ཞིག་ཡིན་ལ། བགྲོ་གླེང་སྦྱང་བཤད་འདི་ལ་ཉན་རྗེས་རང་ངོས་ནས་འཛམ་གླིང་ཞི་བདེའི་ལེགས་སྐྱེས་ཇི་ལྟར་འབུལ་འཆར་ཡོད་ཅེས་དྲིས་པའི་ལན་དུ། I try on a daily level, on a daily basis to. ངས་ཉི་མ་རེ་རེ་བཞིན་བྱམས་སྙིང་རྗེ་སྒོམ་རྒྱུ་ཡིན་ལ། རང་གི་མཐའ་འཁོར་གྱི་མི་རྣམས་ལ་དེ་ཡི་ཤུགས་རྐྱེན་ཐེབས་སྲིད་པའི་རེ་བ་བཅངས་ཡོད་ཅེས་གསུངས་ཡོད། ༸གོང་ས་མཆོག་ལ་ཧྥེ་ཚར་བརྩེ་བ་དང་བཟོད་བསྲན་གྱི་གཟེངས་རྟགས་འབུལ་བཞེས་གནང་བ་དང་། དེར་མ་ཟད་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་མང་པོ་ཞིག་དང་ལྷན་དུ་བྱམས་བརྩེ་གི་བགྲོ་གླེང་སྦྱང་བཤད་གནང་བའི་སྐབས་སུ་མི་2000་ཙམ་ཞིག་ཚོགས་ཁང་ནང་དུ་འཛོམས་པ་རེད། དེར་མ་ཟད་ད་ལྟ་ངའི་རྒྱབ་ལོགས་ན་ལངས་ནས་བསྡད་ཡོད་པའི་མི་དེ་འདྲ་མང་པོ་ཞིག་ནང་བཞིན་༸གོང་ས་མཆོག་གི་ཞལ་མཇལ་བའི་ཆེད་དུ་གྲལ་རིང་པོ་བསྒུགས་ནས་ངང་སྒུག་བྱས་ནས་བསྡད་ཡོད། དེ་བཞིན་དུ་༸གོང་ས་མཆོག་ཚོགས་ཁང་དུ་ཕེབས་པའི་སྐབས་སུ་གསར་འགོད་པ་མང་པོས་ལམ་ཁའི་གཡས་གཡོན་གཉིས་སུ་གྲལ་རིང་པོ་བསྒྲིགས་ནས་བར་ཆད་སྣ་ཚོགས་ཀྱིས་བསུ་བ་ཞུས་ཡོད། དམིགས་བསལ་གྱིས་ཉིན་གུང་གི་བར་མཚམས་སུ་གསར་འགོད་པ་དང་གསུང་བཤད་ལ་ཉན་མཁན་མང་པོ་ཞིག་གིས་འཚང་ཁ་ཤིག་ཤིག་དང་བཅས་༸གོང་ས་མཆོག་གི་འཁྲིས་སུ་བཅར་བའི་འབད་བརྩོན་བྱས་ཤིང་། ༸གོང་ས་མཆོག་གིས་ཚང་མར་བྱམས་བརྩེའི་འཛུམ་མདངས་ཀྱིས་བསུ་བ་བྱས་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཁེ་ན་ཌའི་གྲོང་ཁྱེར་ཝེན་ཁོ་ཝར་གྱི་ནང་ལ་བོད་རྒྱ་མི་རིགས་གླེང་སྟེགས་ཞེས་པའི་ཐོག་ལ་གསུང་བཤད་གནང་བའི་སྐབས། བོད་རྒྱའི་འབྲེལ་མོལ་དེ་མདུན་སྐྱོད་བྱེད་རྒྱུར་ཕན་ཚུན་གྱི་བར་ལ་ཡིད་ཆེས་དགོས་གལ་ཆེན་པོ་ཡིན་པའི་སྐོར་གསུངས་ཡོད་པའི་སྐོར་ལ་འདི་གའི་ལས་བྱེད་པད་མ་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གཟའ་མིག་དམར་ཉིན་གྲོང་ཁྱེར་ཝེན་ཁོ་ཝར་ནང་གི་རྒྱ་མིས་གོ་སྒྲིག་བྱས་པའི་བོད་དོན་གྱི་ཚོགས་འདུ་ལ་ཕེབས་ཏེ་གསུང་བཤད་གནང་ཡོད། ༸གོང་ས་མཆོག་གིས་འབྲེལ་ཡོད་མི་སྣ་ལ་ཐུགས་རྗེ་ཆེ་ཞུས་ཏེ། ང་ཚོ་ཚང་མས་ལྟེ་ཁྲག་ཕོ་ས་ནི་རྒྱ་ནག་དང་བོད་ཡིན་ཕྱིར། ཕ་ཡུལ་གྱི་འགྱུར་ལྡོག་ལ་དོ་སྣང་མི་བྱེད་ཐབས་མེད་ཆགས་ཡོད་ཅེས་གསུངས་ཡོད། ཁྱེད་རང་ཚོས་དེ་ཝན་ཁུ་ཝར་ལ་ཡ་རང་དབང་ལོངས་སྤྱོད་ཀྱི་བསྡད་ཡོད་རེད། ད་ཡིན་ནའི་ང་རང་ཚོའི་ཤ་ཁྲག་རུས་གསུམ་དེ་ཡོང་ས་དེ་ལུང་པ་གཞན་དག་ཅིག་ནས་ད་ཡོང་བ་རེད། ད་ང་རང་ཚོ་ལུང་པ་ནས་ཡོང་བ་རེད། ས་དེ་འདྲ་ཡིན་དུས་ ང་རང་ཚོ་ད་སོ་སོ་ལུང་པའི་གནས་ཚུལ་དེ་ང་ཚོ་བརྗེད་ཐབས་མེད་པ། ད་ཀྲུང་ཧྭ་人民共和国གནས་ཚུལ་དེ་ང་ཚོ་བརྗེད་ཐབས་མེད་པ་རེད། ཚོགས་འདུ་འདི་གི་གཙོ་སྐྱོང་བ་ལྕམ་ཧྲིན་ཤུའེ་ལགས་ཀྱིས་ཚོགས་འདུ་འདི་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་ཞིང་། ཚོགས་ཞུགས་པ་རྣམས་ཀྱིས་མུ་མཐུད་དུ་བོད་རྒྱ་ཞི་བའི་མཉམ་གནས་ཀྱི་ཆེད་དུ་ནུས་ཤུགས་འདོན་པའི་རེ་བ་ཡོད་ཅེས་བཤད་ཡོད། 整个汉藏关系的这样的一个美好的前景。 གོང་ས་མཆོག་གིས་ཚོགས་ཞུགས་རྒྱ་མི་རྣམས་ལ་བོད་རྒྱ་འབྲེལ་མོལ་གྱི་གནས་ཚུལ་ཀྱང་གསལ་བཤད་གནང་བ་རེད། ད་རྒྱ་ནག་གཞུང་གིས་ང་ཚོ་ཐུང་ཁྲེང་ཁུལ་གྱི་ལས་བྱེད་པ་དང་དེ་ཚོ་ཐུག་ནས་ད་ཚར་མང་པོ་ཐུག་པ་རེད། ང་ཚོའི་དགོས་འདུན་ག་རེ་ཡོད་པ་དེ་དེ་ཡིག་ཐོག་ལ་བཀོད་ནས་ད་ཐེངས་མ་ག་ཚོད་ཐེངས་མ་བརྒྱད་པ་དེ་ཐེངས་མ་བརྒྱད་པ་ག་ཚོད་རེད། ཆ་ཚང་ཕར་སྤྲད་ཡོད། ང་ཚོའི་དགོས་འདུན་ག་རེ་དེ་རང་བཀོད་ཤོག་ཨོ། བྱས་ནས་གང་ལྟར་ང་ཚོ་རྩ་ཁྲིམས་ནང་ལ་ཡང་ཐོབ་ཐང་མི་རིགས་རང་སྐྱོང་ཐོབ་ཐང་བཀོད་བཞག་པ་ད་དེ་ལག་ལེན་ཆ་ཚང་བྱེད་དགོས་འདུག་ཟེར་ང་ཚོས་བཤད་བཞག་ཡིན་ནའི་རྒྱ་ནག་གཞུང་གིས་ད་དེ་མི་མངོན་པའི་དེ་རེད། ཁ་བྲལ་གྱི་ལས་འགུལ་རེད་ཟེར་འདུག་ཚོགས་ཞུགས་རྒྱ་མི་མང་པོ་ཞིག་གིས་འོ་ན་དེ་འདྲ་ཞིག་ཡིན་ཚེ་རྒྱ་ནག་གཞུང་གིས་ཁས་ལེན་བྱེད་ཀྱི་མེད་པའི་རྒྱུ་རྐྱེན་དེ་ག་རེ་རེད་ཅེས་དྲི་བ་དྲངས་པ་རེད། ངས་གོ་ཡག་ལ་ཡ་ཧུའུ་ཅིན་ཐའོ་ལ་ཡ་དེ་བསམ་འཆར། ཧུའུ་ཅིན་ཐའོ་བསམ་འཆར་བསྡུས་ནས། དེ་འདྲ་ཡ་ད་བསམ་འཆར་ཁ་ཤས་ནང་དེ་བཀོད་འདུག་པ། ཏཱ་ལའི་བླ་མ་ཁྱོན་བཏང་རྒྱུ་མ་རེད། ཏཱ་ལའི་བླ་མ་ལེན་ན་རྙོག་དྲ་བཟོ་གི་རེད། དེ་དང་མཐུན་ནས་བོད་ཅེས་པ་དེ་ཆོལ་ཁ་གསུམ་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་གོང་ས་མཆོག་གིས་ཚོགས་ཞུགས་རྒྱ་མི་རྣམས་ལ་གསལ་བོར་གསུངས་ཡོད། ང་ཚོ་བོད་པས་བོད་པ་ཟེར་དུས་ཙ་ནས་ས་ཁུལ་གྱི་ཚང་མ་ལོག་བོད་ལ་འདི་གོ་བ་རེད། དཔེར་ན་ང་ཆ་བཞག་ན་ཆིང་ཧེ་ནས་ཡོང་བ་རེད། དེ་ཡང་ཆིང་ཧེ་ནས་ཡོང་བ་རེད། དངོས་གནས་སི་ཁྲོན་ནས་ཡོང་བ་རེད། དངོས་གནས་བྱས་ན་ད་འདི་མ་རེད་པ། ག་ཚོད་རེད། ཤིས་ཙང་རེད་མི་འདུག་བ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་བྱམས་བརྩེ་དང་བརྩི་བཀུར་ང་ཚོ་ཐུན་མོང་གི་མདུན་ལམ་ཟེར་བའི་ཝན་ཁུ་ཝར་ནང་དུ་ཚོགས་པའི་བོད་དོན་བགྲོ་གླེང་གི་ཚོགས་འདུ་འདི་ལ་ཞུགས་ཏེ། རྒྱ་མི་ཆེད་ལས་མཁས་པ་དང་སློབ་གྲྭ་ཆེན་མོའི་དགེ་རྒན། སློབ་གྲྭའི་སློབ་ཕྲུག་ད་རུང་རྒྱ་མི་དཀྱུས་མ་སོགས་མི་110་ཐམ་པ་ལྷག་ལ་དུས་ཚོད་2་ཙམ་གྱི་རིང་ཕྱོགས་མང་པོ་ཞིག་ནས་བཀའ་མོལ་གནང་བ་རེད། ཚོགས་ཞུགས་མི་སྣ་དག་གི་རྒྱབ་ལྗོངས་མི་འདྲ་བ་ལ་བརྟེན་ནས་དྲི་བ་ཡང་སྣ་ཚོགས་ཤིག་སླེབས་པ་དང་། ཆོས་ལུགས་དང་སྲིད་དོན་ཕུད་པའི་དྲི་བ་མ་གཏོགས་ད་རུང་བོད་སྐད་ཀྱི་མིང་ངམ་ཆོས་མིང་སློང་མཁན་ཀྱང་བྱུང་ཡོད་པ་རེད། ཆོས་མིང་ག་འདུག་བ་ད། བསྟན་འཛིན་དམ་ཆོས། བསྟན་འཛིན་དམ་ཆོས། ཆོས་བཤད་དགོས་ད། མིང་འདི་ཁྱེར་ནས་ཆོས་བཤད་ན་མ་གཏོགས་འགྲིག་མ་རེད་ད། གོང་ས་མཆོག་གིས་རྒྱ་ནག་ལ་རིམ་བཞིན་འགྱུར་ལྡོག་བྱུང་ན་གཞིས་བྱེས་བོད་རྒྱ་གཉིས་ཀ་ལ་ཕན་ཞིང་། གུང་ཁྲན་ཏང་གིས་འགོ་ཁྲིད་དེ་དེ་ལྟར་བཅོས་སྒྱུར་བྱེད་དགོས་ཞེས་གསུངས་ཡོད། ངའི་རེ་བ་ལ་ཡང་གུང་ཁྲན་ཏང་རང་གིས་འགོ་ཁྲིད་བྱས་སྔོན་ལ་ཏང་གི་ནང་ལོགས་ལ་ཡང་ཅིག་བསྒྱུར་བཅོས་དམངས་གཙོའི་བསྒྱུར་བཅོས་གཙོ་བོ་མང་ཆེ་ཐུབ་ཡ་ཅིག་དང་། ཨ་ནི་ཏང་གི་འགོ་ཁྲིད་པའི་འོག་ལ་ཨ་ནི་ག་ལེ་ག་ལེ་བསྒྱུར་བཅོས་ཡག་པོ་འགྲོ་ཐུབ་ན་བསམ། ཨ་ནི་ཏང་གི་འགོ་ཁྲིད་པའི་འོག་ལ་ཡང་དམངས་གཙོའི་བསྒྱུར་བཅོས་ཡག་པོ་ཅིག་ག་ལེ་ག་ལེ་ཕྱིན་བྱས། ཨ་ནི་ག་ལེ་ག་ལེ་ཏང་གཟི་བརྗིད་ལྡན་པའི་ཐོག་ནས་རྒན་ཡོལ་བྱེད་ཀྱི་ཡག་པོ་ཆགས་ཡོད་རེད། གོང་ས་མཆོག་གིས་སྔ་མོ་ནས་སེམས་ཀྱི་དམ་བཅའ་ཞིག་བཞག་ཡོད་ཅེས་ཚོགས་ཞུགས་རྒྱ་མི་རྣམས་ལ་ངོ་སྤྲོད་གནང་བ་རེད། ད་ལྟ་ཐའེ་ཝན་གྱི་དགེ་སློང་དང་ས། ཏའོ་ཧའེ། ཏའོ་ཧའེ། ཏའོ་ཧའེ་དང་ང་གཉིས་ད་ཕལ་ཆེར་ལོ་བཅུ་གྲངས་ཤིག་གོང་རེད། ང་གཉིས་དམ་བཅའ་བཞག་ཡོད། མ་འོངས་པ་ལ་ཡང་སྐམ་ས་ཆེན་པོ་འགྲོ་ཡ་བྱུང་སོང་ན་རི་བོ་རྩེ་ལྔ་ལ་ཡང་ང་གཉིས་མཉམ་དུ་ལ་ཡང་ཕྱིན་བྱས། ཁོང་གིས་རྒྱ་ཡིག་ཐོག་ལ་རྩ་བ་ཞིག་ཀློག་ངས་བོད་ཡིག་ཐོག་ལ་རྩ་བ་ཞིག་ཀློག་དེ་དུས་རྒྱ་གར་ཅིག་ཏན་ཏན་རག་གི་རེད། ཁོང་གིས་ལེགས་སྦྱར་སྐད་ཐོག་རྩ་བ་ཞིག་ཀློག་བྱས་ད་སྨོན་ལམ་རྒྱག་གི་ཡིན་ད་ཟེར་དམ་བཅའ་བཞག་ཞུ། དེ་བཞིན་དུ་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་ཡང་དུས་འཁོར་དབང་ཆེན་ཞིག་གནང་འདོད་ཡོད་ཅེས་གསུངས་ཡོད། ཉིན་གཅིག་རིང་གི་ཚོགས་འདུ་དེ་གྲོལ་ཁར་གོང་ས་མཆོག་གིས་ཚོགས་ཞུགས་མི་སྣ་དང་ལྷན་དུ་སྐུ་པར་བསྐྱོན་ནས་བཀའ་མོལ་ལྷུག་པོར་གནང་བ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་ཁེ་ན་ཌ་ཡི་གྲོང་ཁྱེར་ཝན་ཁུ་ཝར་ནས། 劳作在世，不离众生；苦难众生，法王不能不离苦难众生。